འགྲོ་གི་འདུག་མི་ཚང་མ་རྨོངས་པ་ཞིག་འདུག་མ་འདུག་ད་འདི་སྐད་ཆ་འདི་ཡོང་བའི་རྒྱུ་མཚན་འདྲ་པོ་དེ་ཅི་རེད་ཟེར་ན། ཨ་ནི་བལ་ཡུལ་ལ་ཞེ་ཆེན་དགོན་པ་གི་ནང་ལ་དབུ་མཛད་འཇམ་དབྱངས་ཟེར་མཁན་གྱི་ད་དྲ་མིག་རིག་མ་འབྲུག་གྲགས་ཟེར་གི་འདུག་བ། ད་ཁོ་གིས་ང་ལ་ཨ་ནི་ཀྱི་ད་རེ་འབོད་ཟེར་གི་དང་འདྲ། ཨ་ནི་ཀྱི་འབོད་སྐུལ་མང་པོ་ཅིག་བསྡད་པ་ལ་བརྟེན་ནས་ཨ་ནི་ངས་འདི་བཤད་གི་ཡོད། མ་གི་དེ་ནི་ཞེ་ཆེན་གྲྭ་རིག་མ་འབྲུག་གྲགས་ཟེར་དེ་ག་འདྲ་ཡིན་པ་ཕལ་ཆེར་མང་ཆེ་བ་གིས་ཧ་གོ་གི་ཡོད་ཀྱི་རེད། ཨ་ནི་དང་པོ་འདྲེ་གཉེན་ཉེ་བ་ལ་བོད་ཀྱི་གྲོགས། འབུ་གཉེན་ཉེ་བ་དེ་ཐུ་རི་ཀ་ཟེར་ཡ་དེ་ང་ཁོ་འདྲེ་ཡ་ཀ་ཀ་མེད་དེ་སྔོན་མ་ཅིག་ཐུབ་བསྟན་ཕུན་ཚོགས་ཅི་ཅི་རེད་མ་ངེས་རེད་ཅིག་མང་པོ་ཅིག་ལབ་བསྡད་གི་འདུག་སུ་ཡིན་ཧ་གོ་མེད། ཨ་ནི་ག་རེ་ཡིན་ན་དེ་ཡ་སྐད་མ་སྐད་ལ་ངས་ཕ་ཡུལ་ཡ་ད་ང་སྐད་ཆ་དྲིས། ཞེ་ཆེན་རྫོགས་ཆེན་གི་མི་དེ་ཚོ་སྐད་ཆ་དྲིས་འདུག་འོ་དེ་ནི་ཨ་ནི་སྔོན་མ་ཞེ་ཆེན་དགོན་པ་གི་གྲྭ་པ་ཅིག་ཨ་ནི་འབྲོག་པ་ནང་ཨ་ཆེན་བསྡད་ས་རྒན་མོ་མཉམ་པོ་ཉེ་རྒད་པོ་གི་མདུན་རྗེས་མ་རྒད་པོ་ཟེར་རྒྱ་གར་བྲོས་སོང་ཟེར་བ་ད་དེ་ངས་གོ་གི་རེད། ད་དེ་ངས་ལབ་དགོས་པ་རེད། དེ་ནས་བཟུང་སྟེ་ཁོ་ང་ཚིག་པ་ཙམ་ལ་མང་པོ་ཅིག་ལབ་བསྡད་ཀྱི་འདུག་བ། དེ་རེད། ད་ལྟ་བལ་ཡུལ་གྱི་ཞེ་ཆེན་དགོན་པ་ནང་བཞུགས་བསྡད་ཡོད་ས་རེད། ཡིན་ན་ཡང་ད་དེང་སང་གི་དངོས་གནས་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་འདི་དཔེ་མ་སྲིད་པ་རྫུན་མ་འདི་འདྲ་གི་སྡུག་པོ་ཅིག་ཆགས་ཡོང་གི་འདུག་དེ་ལ་དད་པ་བྱེད་མཁན་གྱི་མི་སེར་འདི་དང་ང་ཤ་ཚ་སྙིང་རྗེ་ཡོང་གི་འདུག་ཨ་ནི་ལྷག་པར་དུ་ཤོད་དེ་རྙིང་མ་རྙིང་མ་ཚང་མ་རེད་ཟེར་གི་མེད། ད་རྙིང་མ་གསར་མ་ཟེར་གི་འདུག་གནའ་སྔ་མོ་རྙིང་མ་དཔེ་ཡག་པོ་ཡོད་ལ་རེད། ད་དེང་སང་རྙིང་མ་གསར་པ་ཅིག་ཆགས་ཡོང་གི་འདུག་འདི་ལ་རྙིང་མ་གསར་པ་ཟེར་གི་མི་འདྲ་བོ་ཅིག་རེད། ཨ་ནི་ཁོས་ང་ལ་ད་ཁོས་ང་ཆོས་ལ་དད་པ་ཅིག་ཁོ་རང་ནང་བཞིན་གྱི་ཅིག་རྩ་བའི་བླ་མ་ལ་ཅིག་ཟེར་དགོས་ན་དེ་དཔེ་མ་སྲིད་པ་སྡུག་རེད་དེ་ང་ལ་དེ་ཅག་ཅག་བྱེད་བསྡད་གི་ཡོད་ས་རེད། ང་དཔའ་བོ་ར་བ་ཡིན་ཙང་ཁོས་སི་ཏུ་རིན་པོ་ཆེ་ལ་སྡུག་ཤིང་ཟེར་ལ་ལས་ཅིག་མང་པོ་ཅིག་བསྐུར་ཤག་དེ་ངས་དང་པོ་ཁྱོད་རང་ལ་གསལ་པོ་ཅིག་ཕར་བཤད། ང་ནི་ཁྱོད་རང་ཚོ་ནང་བཞིན་གྱི་ཆོས་ལ་དད་པ་བྱེད་མཁན་མ་རེད། བླ་མ་ལ་དད་པ་བྱེད་མཁན་མ་རེད། ཁྱོད་རང་སི་ཏུ་རིན་པོ་ཆེ་ལ་གྲི་ལོ་ན་ཆུ་གྲི། སྟག་ལོ་ན་རྡོ་སྟག་འོ་དེ་ཟ་ལོ་ན་ལ་གཙོ་བོ་སྔོ་སྲིད་གསུམ་ཅི་བཟོ་དྲན་ན་ཇུས་གཏོགས་སྐར་མ་5་ཅིག་མེད། འོ་ང་སི་ཏུ་རིན་པོ་ཆེ་འབྲེལ་བ་ག་གེ་མེད། ཡིན་ན་ང་ཡང་གྲོགས་པོ་ཡིན་ན་ང་གྲོགས་པོ་གི་རྒྱ་ལ་དུ་ང་ལོང་འཆང་མཁན་གྱི་མི་ཅིག་ཡིན། བླ་མ་ཡིན་ན་འདྲ། མི་སྐྱ་ཡིན་ན་འདྲ། ཕོ་ཡིན་ན་མོ་ཡིན་ན་རྒྱ་ཡིན་ན་བོད་ཡིན་ན་གྲོགས་པོ་ཡག་པོ་ཡིན་ན་གྲོགས་པོ་རྒྱ་ལ་ང་ལོང་གི་རེད། ཡིན་ན་ཡང་སི་ཏུ་རིན་པོ་ཆེ་དེ་ང་གཉིས་འབྲེལ་བ་ག་གེ་མེད། ང་སི་ཏུ་རིན་པོ་ཆེ་གི་ཇ་ཕོར་གང་ཕི་ཇུ་བཤད་སྟངས་གོ་ལས་མ་མྱོང་། བྱས་ཙང་ངས་ཁྱོད་དེ་ལ་གསལ་བཤད་བྱེད། དེ་གི་དོན་དག་ལ་ག་གེ་བཤད་གི་ཡ་མེད། ཆུ་རུ་བ་དཀའ་ལས་རེད། ཨ་ནི་པ་མི་ཐུབ་པི་ལ་རྡོ་ཚོགས་ཟེར་ང་མི་ཐུབ་འོང་དུས་སི་ཏུ་རིན་པོ་ཆེ་ལ་བཤད་བསྡད་དེ་ངོ་མ་ཅན་དེ་གི་མི་ལ་ཡོན་ཏན་མེད་དོ་འཇོན་ཐང་མེད་དོ་དེ་གི་རེད་མ་གཏོགས་ལ་བཤད་གི་ཡ་ཡོད་མ་རེད། ད་ལྟ་བཤད་ན་ཆུ་རུ་ཤི་ལ་རེད། ད་ངས་དེ་ལ་ཅི་གསལ་པོ་ཅིག་དེ་ལ་བརྟེན་ནས་སྐད་ཆ་ཁ་ཤས་བཤད་ཡིན་དྲན་གི་འདུག་ཆོས་ཟེར་ན་ནི་བཀའ་བརྒྱུད་པ་ནང་འཁྲུག་དགོས་ཅིག་དཔེ་སྡུག་ཅག་རེད་ཟེར་གི་རེད། སི་ཏུ་རིན་པོ་ཆེ་གི་དམག་རྒྱག་ཅིག་བྱེད་གི་རེད་ཟེར་ལབ་ཤག་ནང་འཛུལ་དགོས་ཡ་དེ་ལ་དཀའ་རྙོག་ཅིག་ཡོད་ལ་རེད། བཀའ་བརྒྱུད་པ་ནང་འཛུལ་དགོས་ཡ་དེ་དགོན་པ་གཉིས་ཀྱི་བླ་མ་མ་འཕྲད་ལ་ཅིག་འཛིང་ཟེར་རེད། དེ་ལོ་རྒྱུས་རེད། དངོས་གནས་རེད། ཅི་བྱས་ན་འདས་པའི་དོན་ཡང་རེད། དེ་ངོ་མ་རེད། ཡིན་ན་འཛིང་གི་དཀའ་རྙོག་ཡོད་མ་རེད། འཛིང་གི་དཀར་པོ་དང་ནག་པོ་ཟེར་ཡོད་མ་རེད། ད་ལྟ་ཁྱོད་རང་ཚོ་དེ་དེ་རྙིང་མ་རང་གི་ནང་ལ་མ་གི་གྲུབ་མཐའ་ཚང་མ་ནང་འཛིང་རེད། དེའི་ནང་ལ་ད་ལྟ་རྙིང་མ་ལ་ཞེ་ཆེན་ནང་འཛིང་། རྫོགས་ཆེན་ནང་འཛིང་། ཀཿ་ཐོག་ནང་འཛིང་། ཡ་ཆེན་ནང་འཛིང་། གསལ་རེ་མེན་པ་དེ་གོ་མཐུ་བཟོ་གནས་བརྟན་བྱེད་བདུད་གཉན་ཚད་བཟོ་ག་རེ་བྱེད་བསྡད་གི་འདུག་དེ་ནང་འཛིང་མེད་ནི་ཅི་རེད་ལ་རེད་ད། ཧ་ལམ་མ་ཟེར་ན་གསལ་རེ་དགོས་ཅིག་ཡོང་ག་ཨ་ནི་བཀའ་བརྒྱུད་ནང་འཛིང་དེ་ནག་པོ་ཅིག་དང་རྙིང་མའི་ནང་འཛིང་དེ་དཀར་པོ་ཅིག་ཡིན་དགོས་པའི་རྒྱུ་མཚན་ག་ལ་ཡོད་རེད། དེ་འདི་འཇོག་བསམ་བློ་བཏང་། ད་ལྟ་བོད་པ་ཚང་མ་གི་བཀའ་བརྒྱུད་པ་ནང་འཛིང་འདྲ་ཟེར་བསྡད་གི་འདུག་འདི་འཇོག་དང་བཀའ་བརྒྱུད་ནང་འཛིང་ཅིག་མི་ཟེར། ད་རྙིང་མ་ནང་འཛིང་དགོས་གི་འདུག་ས་སྐྱ་ནང་འཛིང་དགོས་གི་འདུག་དགེ་ལུགས་ནང་འཛིང་དགོས་གི་འདུག་བོན་པོ་དེ་ག་འཛིང་ཟེར་ལབ་མི་གི་མ་གཏོགས་ལ། ཨ་ནི་ད་དེ་ཚོ་ལ་ཅིག་ནང་འཛིང་མེད་པའི་རྒྱུ་མཚན་ཅི་ལ་རེད། དེ་ཅིག་བསམ་བློ་ཡག་པོ་ཅིག་གཏོང་རོགས་གྱིས། གཅིག་གཉིས་པ་ལ། ད་ཅི་སི་ཏུ་རིན་པོ་ཆེ་གི་སྤྲུལ་སྐུ་རྫུན་མ་ངོས་འཛིན་བཟོས་པ་རེད་ཟེར་ཅིག་མང་པོ་ཅིག་ལབ། ག་རེ་ཡིན་ན་ཧ་གོ་གི་མེད། སྤྲུལ་སྐུ་མ་གི་སྤྲུལ་སྐུ་ཡིན་ན་ལས་རྫུན་མ་མ་གཏོགས་ངོ་མ་ཅིག་ཡོད་ལོ་མ་རེད། ཡིན་ན་ཡང་རྫུན་མའི་ནང་གི་རྫུན་ནག་ངོ་མ་བཟོ་མཁན་དེ་ཁྱོད་རང་ཚོ་རེད་འདུག་ཨ། ཞེ་ཆེན་ཚང་གི་ག་རེ་བྱས། ཨ་ནི་བྱ་བྲལ་སངས་རྒྱས་རྡོ་རྗེ་ཟེར་ཡ་དེ་རྙིང་མ་ནང་གི་དངོས་གནས་བླ་མ་ཚད་ལྡན་ཚུལ་མཐུན། ཕྱག་འཚལ་ལོ་པ་དབང་ཞུ་ལོ་པ་གི་བླ་མ་ཚད་ལྡན་ཚུལ་མཐུན་གྱི་ཡོད་པ། འོ་དེ་ག་རེ་ཁྱོད་རང་ཚང་གི་དིལ་མགོ་མཁྱེན་བརྩེ་གི་ཡང་སྲིད་དུ་རྫུན་མ་བྱས། འོ་ག་རེ་ཟེར་འཁྲུལ་ཞིག་དང་རབ་འབྱམས་དང་ཁོ་ཚོ་ག་རེ་བྱས་པ་ཡིན་ན། སྤྲུལ་སྐུ་ཨོ་རྒྱན་གྱི་བུ་དང་བུ་མོ་དེ་ཚོ་ངོ་ལ་བལྟས། ད་བུ་མོ་མང་པོ་ཡོད་ཚེ་ནང་རྙིང་མ་བླ་མ་དེ་ཚོ་བུ་མོ་ལ་དགའ་གི་རེད་པ། དེའི་ངོ་ལ་ལྟ་ས་བྱས་ལ་ཨ་ནི་དེ་ཚོ་གི་སྤུན་ཀྱག་ཅིག་དིལ་མགོ་མཁྱེན་བརྩེ་གི་ཡང་སྲིད་ངོས་འཛིན་བྱས་འདུག་བ། བྱས་ཙང་ཨ་ནི་བྱ་བྲལ་རིན་པོ་ཆེ་གིས་ངའི་བླ་མའི་ཡང་སྲིད་རྫུན་མ་བྱས་སོང་ཟེར་ཁོང་ཨ་ནི་སྐད་ཤོར་འདུག་བ། དེ་ཁྱོད་རང་ཧ་གོ་དགོས་པ་རེད་བ། འོ་དེ་ནི་རྫུན་མ་བྱས་ན་དེ་རྫུན་མ་རེད། དེ་ཡི་རྫུན་མ་ཁྱེད་ཅི་བཟོ། འོ་དེ་རེད། ཨ་ནི་མ་གི་ཅི་འོ་སི་ཏུ་རིན་པོ་ཆེ་ག་གི་ཐང་ག་བཙོང་གི་རེད། ཅི་ཞིག་མ་ངི་མང་པོ་ཅི་ལ་ཡིན་ན་ཧ་གོ་གི་མེད། ཚོང་བྱེད་སི་ཡིན་ན་འདྲ། འོ་ཅི་བཟོ་སི་དེ་ངས་ཧ་གོ་གི་མེད། ཡིན་ན་ཡང་ད་ཧ་གོ་ཡ་ཅི་ལ། སི་ཏུ་རིན་པོ་ཆེ་མི་བཟང་ངན་ཅི་ཡིན་མི་ཤེས་ཏེ། ད་ཁོ་རང་གི་འབུལ་དེ་ཁོ་རང་གི་བདག་པོ་རྒྱག་ཐུབ་མཁན་ཅིག་རེད་འདུག་བ། འོ། བྱས་ཙང་ཨ་ནི་དེ་སྡོམ་པ་སྲུང་ཟེར་དེ་དཔེ་གལ་ཆེན་པོ་ཅིག་རེད། མི་བཟང་ངན་མི་ཤེས་ཏེ། མདོར་ན་ཤཱཀྱ་ཐུབ་པའི་གི་རྗེས་ལ་འགྲོ་ཚར་དུས་དང་ལས། ཨ་ནི་ཆོས་གཞི་རྣམ་གསུམ་གྱི་གནང་ཚར་དུས། དེ་གནང་བའི་གི་ཆ་རྐྱེན་གཙོ་བོ་འདྲ་པོ་དེ་ད་ཅི་རེད་ཟེར་དུས། འོ་ད་ཨ་ནི་ད་ང་ཚོ་བོད་ཀྱི་ཟེར་ན་ད་འབུལ་ཟེར་རེད་པ། ཆོས་སྐད་ལ་སྦྱར་ན་ཁོང་རང་གི་རྡོ་རྗེ་དེ་བདག་པོ་རྒྱག་ཐུབ་ཡོད་རེད། དེ་དངོས་གནས་ཁོ་རང་གི་ཡོན་ཏན་ཅིག་དྲན་འདུག་ཁྱོད་རང་ཚོ་ཉི་མ་ཚོ་མི་འདུག་བ། ཆེ་ཆེ་ཆུང་ཆུང་ཚང་མ་བུ་རག་ན་བུ་རྒྱོ། བུ་མོ་རག་ན་བུ་མོ་རྒྱོ། སྡུག་རུ་ཉིན་ཚད་ཀྱི་ན་ནིང་ཁོ་ག་རེ་ཟེར་ཏེ་ཁྱོད་རང་གི་བླ་མ་ཡིན་ས་རེད་པ། ཞེ་ཆེན་རབ་འབྱམས། འབྲུག་ཡི་ཕི་ཁལ་འགྲོ་ལ་མཚམས་བསྡད་དེ་ཡོད་རེད། མཚམས་ཅི་ཉིན་ཉིན་དུ་ཅི་བྱས་ཟེར་རེད། འབྲུག་མོ་གཅིག་གི་སྟོད་མཚམས་ལོ་གསུམ་བསྡད་འདུག་བ། ཨ་ནི་གི་ལྷ་ཉེ་དུ་ཅི་མ་བྱས་པ་ཅི་འབྲས་བུ་ཅི་ཐོན་ཡོད་རེད། སྤུ་གུ་ཅི་ཐོན་ཡོད་འདུག་བ། ཨ་ནི་ད་རུང་ཤཱཀྱ་ཐུབ་པའི་ཆོས་རྒྱལ་འདྲ་པོ་གན་འགྲོ་བསྡད་དེ་ཚོ་དཔེ་སྡུག་ཅག་རེད་དྲན་གྱི་འདུག་སྤྱིར་བཏང་བྱས་ན་དེང་སང་ཅི་ནང་པ་ཆོས་དེ་ཚོ་སྡུག་སྡུག་འགྲོ་བསྡད་ཀྱི་ཡོད་རེད། དེའི་ནང་ལ་རྙིང་མ་པ། རྙིང་མ་གི་ནང་ལ་སྡུག་ཤོས་དེ་དེང་སང་ཞེ་ཆེན། ཞེ་ཆེན་གྱི་ནང་ལ་གཞིས་བྱེས་གཉིས་ཀྱི་ནང་ལ་བལ་ཡུལ་ཡས་ཀྱི་ཞེ་ཆེན་རྒན་པ་དེ་ཚོ་ད་དངོས་གནས་པོ་ད་རྒྱ་ཟེར་ན་གོས་འུག་ཟེར་ཡ་ཅིག་ཡོད་རེད། བསམ་ཡུལ་ལས་འདས་པའི་གཟུགས་མི་འདྲ་བ་དེ་འདྲ་ཅིག་རེད་འདུག་བ། ཨ་ནི་ག་རེ་ཟེར་གི་ད། ཨ་ཕ་ཞེས་ཆོས་གོས་གྱོན་ཁྲི་ཐོག་ལ་བསྡད་གི་ཡོད་རེད། མི་སེར་ལག་མ་གི་ནི་དབུ་མཛད་བཟོ་གི་ཡོད་རེད། གྲྭ་པ་ཐམས་ཅད་ནི་ཨ་ནི་རྒྱ་ཟེར་ན་ཐོང་ཞིང་ནན་གི་ཟེར་གི་འདུག་བ། འོ་མཚན་ཐོག་གི་ཨ་ནི་ག་རེ་ཟེར་གི་རེད། པའི་བཟའ་སྲུང་ཞིག་ལ་བསྡད་བསྡད་འདུག་བ། བུ་དང་བུ་ནི་མཉམ་པོ་བསྡད་རྒྱུ་རྒྱལ། དེའི་སྟེང་ལ་ཡང་ཕྲག་དོག་བཟོ་རེ། མི་བསད་བཟོ་རེ་བྱེད། རྒྱག་རེས་དགོས། རྡུང་རེས་དགོས། དེ་ཚོ་ཚང་མ་ང་ཚོ་གོ་བསྡད་ཀྱི་འདུག་བ། ཁྱེད་རང་ཚོ་གཏམ་དཔེ་ཅིག་ཡོད་རེད། རྣ་ཆོས་ཆ་ལ་དྲིལ་བུ་བསྐུར་ཤེས་ཀྱི་རེད་ཟེར་ཡ་འདྲ་པོ་དེ་རེད་མ་གཏོགས་ང་ཚོ་གོ་བསྡད་ཀྱི་ཡོད་རེད། འོ་དེ་བྱས་ན་ཨ་ནི་དངོས་གནས་བྱས་ན་ད་འདི་གི་ངས་བཤད་དགོས་པ་འདི་སྐད་ཆ་ནི་བདེན་པ་བདེན་ཐོག་ཡིན། ཡ་མིན་ནི་ག་གང་ཡོད་མེད། རང་བཞིན་བརྒྱད་པ། མིག་སྔར་གྱི་གནས་ཚུལ་ཇི་མ་ཇི་བཞིན་ཅིག་ལབ་དགོས་ཡོད། དེང་སང་བོད་ཀྱི་ལུགས་སྲོལ་ལ་ཅིག་བླ་ཆེན་ལ་ལབ་མི་ཆོག་ཨ་ནི་ཅིག་ཕྱུག་པོ་ལ་ལབ་མི་ཆོག་དཔོན་པོ་ལ་ལབ་མི་ཆོག་ཟེར་ཡ་དེ། འོ་ད་མཚང་དེ་སུ་ལ་ཡིན་ན་མཚང་རེད། ཐེག་པ་རྒན་ལ་རྨ་ཅིག་ཡིན་ན། སྤྲང་པོའི་མགོ་ལ་ཡིན་ན་རྨ་རེད། ཕྱུག་པོའི་མགོ་ལ་ཡིན་ན་རྨ་རེད། དེ་སྐྱོན་རེད། ཚང་མ་སྐྱིད་པ་བཟོ་དགོས་ཀྱི་རེད། བླ་ཆེན་ལ་ཟེར་མི་ཆོག་རྒྱུ། དཔོན་ཆེན་ལ་ཟེར་མི་ཆོག་རྒྱུ། ཕྱུག་པོ་ལ་ཟེར་མི་ཆོག་རྒྱུ། སྤྲང་པོ་ལ་ཟེར་ཆོག་ཡ་ཅི་ཡ། བླ་མས་རྐུ་མ་བྱས་ན་རྐུ་རེད། བླ་མ་སྡོམ་པ་ལོག་ན་ལོག་རེད། བླ་མས་མི་དགེ་བ་བྱས་ན་བྱས་རེད། དེ་ཚོ་ཚང་མ་ངས་འདིའི་ནང་ལ་རྫུན་ཚིག་གཅིག་ཡོད་ན་ཁྱོད་རང་ཚོ་ང་ལ་ལུང་དང་རིགས་པ་དགག་པ་རྒྱོབ། དེ་མེད་ན་མ་དགའ་ན་ནི་མཐུ་བྱེད་ཐལ་བ་ཅིག་ཅི་བཟོ་དང་བཟོ་བཟོ་གི་རེད་དེ། ཨ་ནི་བཟོ་གི་ཡིན་ཟེར་སྐྲག་ཁྱེད་ཚོ་གི་འཇིགས་སྐུལ་བྱེད་གི་རེད་དེ། ང་མཐུ་ལ་སྐྲག་གི་ཡོད་མ་རེད། བོད་ཀྱི་མཐུ་ལ་མེད་ལ་དེ་ད་ངས་ཧ་གོ་ཚར་ལ། འོ་དེ་རེད། དེ་ནས་ད་ངའི་སྐད་ཆ་ལ་ནོར་འཁྲུལ་འགི་ན། དངོས་གནས་བདེན་བདེན་མིན་གི་དེ་ན་ཁྱོད་རང་ཚོ་བོད་གངས་ཅན་ལྗོངས་ཀྱི་མི་ཚང་མ་གི་ང་ལ་དགག་པ་རྒྱག་རོགས་གྱིས། མཐུ་བྱས་མ་བྱས་ཅི་ཡོད་ལ་མ་ཚོ་མ་དོལ་མ་རེད། གལ་སྲིད་ངའི་སྐད་ཆ་འདི་ལ་བདེན་བདེན་གི་དྲན་ན་ཨེ་ནི་ཁོ་ཚོས་བཤད་པ་དེ་ལ་ཞིབ་འཇུག་ཅིག་བཟོ་རོགས་གྱིས། དེང་སང་བླ་མ་གྲྭ་པ་ཚོ་གི་ཅི་བཟོ་ཟིན་གི། དད་པ་ཡིན་མཁན་མི་སེར་དེ་ཚོ་ག་འདྲས་མགོ་སྐོར་གི་འདུག་སྡུག་རུ་ཉིན་ཚད་ཅི་ལས་གི་འདུག་ཚང་མ་གྱིས་ལྟ་རོགས་གྱིས། འོ་འདི་ནི་བོད་གངས་ཅན་ལྗོངས་ཀྱི་སྐྱ་སེར་ཡོངས་ལ་འབོད་བརྡ་ཡིན། སྐུལ་མ་ཡིན། ཨ་ནི་དྲན་གསོ་ཡིན། འོ་བཀྲ་ཤིས་བདེ་ལེགས།